ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་5པའི་ཚེས་30རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བཞུགས་སྒར་དུ་གསར་དུ་འདེམས་ཐོན་བྱུང་ཡོད་པའི་བོད་མི་མང་སྤྱི་འཐུས་རྣམ་པ་དང་བསྐྱར་འདེམས་བྱུང་བའི་བོད་མི་མང་སྤྱི་འཐུས་རྣམ་པས་ལས་ཁུར་དམ་འབུལ་གནང་ཡོད་པ་དང་། སྤྱི་འཐུས་ཚོགས་གཙོའི་འོས་གཞི་གཉིས་ལ་འོས་གྲངས་འདྲ་མཉམ་བྱུང་ཡོད་པས་ཐེངས་གསུམ་ལ་འོས་འཕངས་ཡོད་པའི་གནས་ཚུལ་ཐོན་འདུག། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་གི་ལས་ཁུར་འཁྱོལ་རྗེས་བར་བརྒལ་སྤྱི་འཐུས་ཚོགས་གཙོ་ཟུར་པ་པདྨ་འབྱུང་གནས་བསྐོས་ཡོད་པ་དང་། ཁོང་གི་མདུན་དུ་སྤྱི་འཐུས་གསར་རྙིང་གཉིས་ཀྱིས་ལས་ཁུར་དམ་བཅའ་ཕུལ་འདུག། བདག་མཁན་པོ་བསོད་ནམས་བསྟན་འཕེལ་ཞེས་བགྱི་བ། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། སྐབས་16པའི་སྤྱི་འཐུས་ཚོགས་གཙོའི་འོས་གཞི་ལ་སྤྱི་འཐུས་ཚོགས་གཙོ་ཟུར་པ་པདྨ་འབྱུང་གནས་དང་། སྐབས་གོང་མའི་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་རྣམ་གཉིས་མཐའ་མའི་འོས་གཞི་ལ་འདེམས་ཐོན་བྱུང་ཡོད་ཀྱང་། དངོས་གཞིའི་སྐབས་སུ་ཁོང་གཉིས་ལ་འོས་ཤོག་ཐེངས་གསུམ་འཕངས་ཡོད་ན་ཡང་། འོས་གྲངས་འདྲ་མཉམ་བྱུང་ཡོད་པས། ལོ་ལྔའི་རིང་གི་ལས་ཁུར་དེ་ལོ་གཉིས་དང་ཕྱེད་ཀ་རེ་ལ་བགོ་བཤའ་བརྒྱབ་ནས་འདྲ་མཉམ་ངང་ཚོགས་གཙོའི་འགན་འཁུར་རྒྱུ་གཏན་འཁེལ་བྱུང་འདུག། ཁ་སང་ནི་ཨ་རིའི་དམག་ཞབས་ཟུར་པའི་དྲན་རྟེན་གྱི་ཉིན་མོ་ཡིན་ཅིང་། ད་ལོའི་དྲན་རྟེན་གྱི་ཉིན་མོ་དེ་ནི་སྲིད་འཛིན་འོས་མི་ལ་ལངས་མཁན་སྐུ་ཞབས་ཌོ་ནལ་ཁྲོམ་གྱི་དྲིལ་བསྒྲགས་སྤེལ་ཡུལ་ཞིག་ཀྱང་ཆགས་ཡོད་པ་རེད། ཨ་རིའི་དམག་ཞབས་ཟུར་པའི་རྗེས་དྲན་གྱི་ཉིན་མོ་འདིར་ཨ་རིའི་ཆེད་དུ་སྲོག་ཤོར་བའི་དམག་ཞབས་པ་དང་དམག་ཞབས་ཟུར་པ་རྣམས་ལ་རྗེས་དྲན་བྱེད་པའི་ཉིན་མོ་ཞིག་ཡིན་པ་དང་། ཉིན་དེར་ཨ་རིའི་ས་ཕྱོགས་ག་ས་གང་ནས་མི་ས་ཡ་གཅིག་ལྷག་གིས་འཕྲུལ་རྟ་ཞོན་ནས་རྒྱལ་ས་ཝ་ཤིང་ཊོན་གྱི་ནང་དུ་དུས་གཅིག་ཏུ་རུ་བསྒྲིགས་ནས་ཡོང་གི་ཡོད་པས། འབྲུག་སྒྲ་མཉམ་སྒྲོག་གི་ཉིན་མོ་ཡང་ཟེར་གྱིན་ཡོད་པ་རེད། ཚེ་ལས་འདས་པའི་དམག་ཞབས་པ་ལ་རྗེས་དྲན་དང་མྱ་ངན་བྱེད་པའི་ཉིན་མོ་དེར། ཨ་རིའི་སྲིད་འཛིན་གྱི་འོས་མི་ལ་ལངས་མཁན་སྐུ་ཞབས་ཌོ་ནལ་ཁྲོམ་གྱི་རྒྱབ་སྐྱོར་བ་ཁག་ཅིག་གིས་ཉིན་མོ་དེར་ཆབ་སྲིད་ཀྱི་དྲིལ་བསྒྲགས་སྤེལ་ཡུལ་ཞིག་ཏུ་གྱུར་ཡོད་པ་རེད། དེ་རིང་ཨ་རིའི་སྲིད་འཛིན་ཨོ་བྷ་མས་དམག་ཞབས་ཟུར་པ་སྐོར་ཞིག་ཕོ་བྲང་དཀར་པོའི་ནང་དུ་ཞོགས་ཇ་ལ་གདན་འདྲེན་བྱས་འདུག། ཨི་རག་གི་དམག་དཔུང་གིས་ཨའི་སི་སི་ཁ་ཆེའི་དྲག་སྤྱོད་པར་ཕར་རྒོལ་བྱས་ཏེ། ཧྥ་ལུ་ཇ་ཟེར་བའི་གྲོང་ཁྱེར་དེ་འཇིགས་སྐུལ་བའི་ལག་ནས་ཕྱིར་ལེན་རྒྱུར་འགོ་བརྩམས་ཡོད་ན་ཡང་། གྲོང་ཁྱེར་དེའི་ནང་དུ་ཨའི་སི་སི་འཇིགས་སྐུལ་ཚོགས་པས་ཉེས་པ་མེད་པའི་མི་མང་དམར་གསོད་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཨི་རག་གི་གཞུང་གིས་ཕར་རྒོལ་འགོ་བརྩམས་ནས་བཟུང་མི་མང་གི་བདེ་འཇགས་ལ་སེམས་ཁུར་བྱས་ཡོད་པར་བརྟེན། མི་མང་ལ་བདུན་ཕྲག་གཅིག་གི་དུས་ཚོད་སྤྲད་ནས་གྲོང་ཁྱེར་དེ་ནས་བྲོས་བྱོལ་དུ་འགྲོ་རྒྱུའི་གོ་སྐབས་སྤྲད་ཡོད་ཀྱང་། གྲོང་ཁྱེར་དེ་ནས་ད་ལྟའི་བར་དུ་མི་800ཙམ་ལས་ཐར་མི་འདུག། འཇིགས་སྐུལ་བ་ཚོས་མི་མང་བྲོས་ནས་འགྲོ་མཁན་རྣམས་རེ་རེ་བཞིན་དམར་གསོད་བྱེད་ཀྱིན་ཡོད་པ་དང་། ཡང་ན་གསོན་པོར་ས་འོག་ཏུ་འཇུག་པ་དང་། དེ་མིན་ན་རྟ་ལྕག་གིས་འབྲད་པ་ལ་སོགས་པའི་འཇིགས་སྐུལ་གྱི་ལས་སྣ་ཚོགས་སྤེལ་དང་སྤེལ་བཞིན་ཡོད་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲེལ་བརྗོད་བྱས་འདུག། Dramatic reports of the increase of the number of executions. གྲོང་ཁྱེར་དེ་ནས་བྲོས་བྱོལ་དུ་ཐར་ཡོད་པ་རྣམས་ཐོ་འགོད་བྱེད་བཞིན་ཡོད་པ་དང་། རྒྱལ་སྤྱིའི་ངོས་ནས་ད་ལྟ་སྨན་བཅོས་ཀྱི་མཐུན་རྐྱེན་གྲ་སྒྲིག་བྱེད་བཞིན་ཡོད་པ་རེད། ཨི་རག་གི་ཧྥ་ལུ་ཇ་ཟེར་བའི་གྲོང་ཁྱེར་དེ་ནི་2014ལོའི་ཨའི་སི་སི་འཇིགས་སྐུལ་ཚོགས་པས་ཨི་རག་གི་གཞུང་གི་ལག་ནས་བཙན་བཟུང་བྱས་པའི་ཨི་རག་གི་གྲོང་ཁྱེར་དང་པོ་དེ་ཡིན་པ་དང་། འདས་པའི་ཟླ་བ་6གི་རིང་ལ་གྲོང་ཁྱེར་དེ་རུ་ཟ་མ་དང་སྨན་བཅོས་ཀྱི་མཐུན་རྐྱེན་མ་འདང་བའི་དཀའ་ངལ་འཕྲད་ཡོད་པ་རེད། སི་རི་ཡའི་གྲོས་མོལ་གྱི་ཐད་ལ་མཉམ་འབྲེལ་རྒྱལ་ཚོགས་ཀྱིས་མ་འོངས་པའི་སི་རི་ཡའི་རྒྱལ་ཁབ་ཀྱི་ཕུགས་འདུན་དང་ཆབ་སྲིད་ཀྱི་ཐད་ལ་ཞི་འགྲིག་ལེགས་འགྲུབ་མ་བྱུང་བར་བརྟེན། ཕྱོགས་འགལ་ཚོགས་པའི་གྲོས་མོལ་བྱེད་པའི་སྐུ་ཚབ་ཀྱིས་གྲོས་མོལ་བྱེད་མཁན་གྱི་སྐུ་ཚབ་ཀྱི་གོ་གནས་ནས་དགོངས་པ་ཞུས་ཡོད་པའི་གནས་ཚུལ་ཐོན་འདུག། ཁ་སང་སྐུ་ཞབས་མོ་ཧ་མོ་ད་ཨ་ལུ་ཤི་ཡིས་གསལ་བསྒྲགས་སྤེལ་དོན་ལྟར་ན། སྲིད་འཛིན་བྷ་ཤར་གྱིས་ར་ཤི་ཡའི་རྒྱབ་སྐྱོར་ལ་བརྟེན་ནས་ད་དུང་ཡང་མུ་མཐུད་དུ་སི་རི་ཡའི་མི་མང་དམག་འཁྲུག་རྒྱུན་མཐུད་བྱེད་འདོད་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་དང་། སྲིད་འཛིན་བྷ་ཤར་གྱི་ཨུ་ཚུགས་ཅན་གྱི་སྲིད་བྱུས་ཀྱིས་སི་རི་ཡའི་མི་མང་ལ་གཉའ་གནོན་བྱེད་རྒྱུ་ཡིན་ཚུལ་ཊུའི་ཊར་དྲ་ལམ་བརྒྱུད་ནས་གནས་ཚུལ་དེ་སྤེལ་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ད་ལྟའི་ཆར་གསལ་བསྒྲགས་དེ་ལ་ལན་འདེབས་ཅི་ཡང་བྱས་མི་འདུག། སྤྱི་ཟླ་5པའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་གྲོས་མོལ་ལེགས་འགྲུབ་མ་བྱུང་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བར་འདུམ་པ་སྐུ་ཞབས་སི་ཏཱ་ཧྥིན་གྱིས་བཤད་པ་ཡིན་ན། སི་རི་ཡའི་ཕྱོགས་གཉིས་ནས་སུ་ཡིན་ན་ཡང་། མི་ཆོས་རིང་ལུགས་ཀྱི་རོགས་སྐྱོར་བ་དེ་དག་ངེས་པར་དུ་ཕར་འགྲོ་ཚུར་འོང་བྱེད་དུ་འཇུག་དགོས་པའི་འབོད་སྐུལ་བྱས་འདུག། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་ཟི་ཁ་ཟེར་བའི་ནད་དུག་དེ་ཁྱབ་པ་ལ་བརྟེན་ནས་ད་ལོ་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་མེད་པར་བཟོ་རྒྱུ་དང་ཕྱིར་འགྱངས་བྱེད་དགོས་དོན་མི་འདུག་ཅེས་བཤད་འདུག། འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱིས་བཤད་པ་ཡིན་ན། ཟི་ཁ་ནད་དུག་དེ་དུག་སྦྲང་ལ་བརྟེན་ནས་འགོས་ཀྱིན་ཡོད་པས། ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་ཀྱང་མ་འཚོགས་ཀྱང་། རྒྱལ་སྤྱིའི་ནང་ལ་ཟི་ཁ་ནད་དུག་ཁྱབ་གདལ་དུ་འགྲོ་བཞིན་པར་འགྱུར་བ་ཐེབས་མི་ཐུབ་ཅེས་བཤད་ཡོད་པར་མ་ཟད། ད་ལྟ་ཟི་ཁ་ནད་དུག་དེ་ཁྱབ་ཚར་ཡོད་པར་བརྟེན། མི་ས་ཡ་ཕྱེད་ཀ་ཙམ་བཀག་སྡོམ་བྱེད་པ་དེ་ལ་བརྟེན་ནས་ན་ཚ་བཀག་སྡོམ་བྱ་མི་ཐུབ་པའི་འགྲེལ་བརྗོད་བྱས་འདུག། This virus internationally. ཡིན་ན་ཡང་རྒྱལ་ཁབ་20ལྷག་གི་འཕྲོད་བསྟེན་མི་སྣས་ཟི་ཁ་ནད་དུག་ཁྱབ་གདལ་ཤིན་ཏུ་ཆེན་པོ་ཡོད་པའི་ས་ཁུལ་དེ་འདྲ་ཞིག་ནས་ཨོ་ལིམ་ཕིག་གི་རྩེད་འགྲན་འཚོགས་པ་ཡིན་ན། དེ་ནི་འགན་མ་འཁུར་བ་དང་ཀུན་སྤྱོད་དང་མི་མཐུན་པའི་ཐག་གཅོད་ཅིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།